བའི་མི་སྣ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་འདི་ལོ་ཕྱི་ལོ་2018ལོའི་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12ཀྱི་ཡིག་རྒྱུགས་ཆེན་མོའི་ནང་ལ་ཨར་ཊི་སམ་སྒྱུ་རྩལ་རིག་གནས་སྡེ་ཚན་གྱི་བོད་པའི་སློབ་ཕྲུག་ཁྱོན་ཡོངས་ཀྱི་ནང་ནས་ཨང་རིམ་དང་པོ་སོན་མཁན་མཁས་མཆོག་དབང་མོ་ལགས་ཡིན། ཁོང་ལོ་ངོ་6ཡིན་པའི་སྐབས་སུ་བོད་ནས་རྒྱ་གར་ལ་སླེབས་ཡོད་པ་དང་། དེ་ནས་སྔོན་འགྲོ་ནས་འཛིན་རིམ་12བར་གྱི་གཞི་རིམ་གྱི་སློབ་སྦྱོང་ཆ་ཚང་བ་མ་སུ་རི་བོད་ཁྱིམ་ནས་གནང་འདུག་མཁས་མཆོག་དབང་མོ་ལགས་བཀྲ་ཤིས་བདེ་ལེགས། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། འདི་ལོའི་འཛིན་རིམ་12ཀྱི་ཡིག་རྒྱུགས་ཆེན་མོའི་ནང་ལ་སེ་ལེ་ཀུའི་བོད་ཁྱིམ་སློབ་གྲྭའི་སློབ་ཟུར་བསྟན་འཛིན་བརྩོན་འགྲུས་ལགས་ལ་93%ཐོབ་སྟེ། ཚན་རིག་སྡེ་ཚན་གྱི་ད་བོད་པའི་སློབ་ཕྲུག་ཡོངས་ཀྱི་ནང་ནས་ཨང་རིམ་དང་པོ་སོན་མཁན་དེ་ཆགས་ཡོད་པ་དང་། སྦེ་ལ་ཀུ་པེའི་བོད་ཁྱིམ་སློབ་གྲྭའི་སློབ་ཟུར་བསྟན་འཛིན་སྟོབས་ལྡན་ལགས་ལ་94.2ཐོབ་སོན་བྱུང་སྟེ། ཚོང་རིག་སྡེ་ཚན་གྱི་བོད་པའི་སློབ་ཕྲུག་ཁྱོན་ཡོངས་ཀྱི་ནང་ནས་ཨང་རིམ་དང་པོ་སོན་མཁན་དེ་ཆགས་ཡོད་རེད། མཁས་མཆོག་དབང་མོ་ལགས་ལ་བཀའ་འདྲི་མ་ཞུ་བའི་གོང་དེ་ལ་བརྩོན་འགྲུས་ལགས་དང་སྟོབས་ལྡན་ལགས་གཉིས་ཀྱིས་ཁོང་གཉིས་ལ་ཨང་རིམ་དང་པོ་སོན་པ་དེ་ལ་མྱོང་ཚོར་ག་འདྲ་བྱུང་ཡོད་པ་འགྲེལ་བརྗོད་གནང་བའི་བརྙན་ཐུང་ཞིག་སྤྱན་འབུལ་ཞུ་གི་ཡིན་ད། ངའི་མིང་ལ་བསྟན་འཛིན་བརྩོན་འགྲུས་ཡིན། འཛིན་གྲྭ་12སེ་ལ་ཀུ་བོད་ཁྱིམ་སློབ་གྲྭ་ནས་ཐོན་པ་ཡིན། ད་ལོའི་2018འཛིན་གྲྭ་12རྒྱལ་ཡོངས་ཡིག་ཚད་དེ་ནང་ལ་ཚན་རིག་སྡེ་ཚན་ནས་ཨང་དང་པོ་སོན་པ་ང་རང་དངོས་གནས་དགའ་བོ་ཞེ་དྲག་བྱུང་། ད་ག་ནང་བཞིན་གྱི་ང་རང་སྤུན་མཆེད་ནས་ང་རང་ནང་མི། ང་རང་གི་དགེ་རྒན། སློབ་གྲྭའི་སློབ་སྤྱི་དང་ལས་བྱེད་ཚང་མ་ཡང་དགའ་བོ་ཞེ་དྲག་བྱུང་འདུག་ད་ལོའི་2018ཀྱི་རྒྱལ་ཡོངས་ཡིག་ཚད་དེ་ནང་གྲུབ་འབྲས་ཡག་པོ་སོན་པ་ང་རང་རྒྱུ་མཚན་གཙོ་བོ་དེ་བསམ་བློ་ཡག་པོ་ཞིག་བཏང་དུས་རྒྱུ་མཚན་གཙོ་བོ་གསུམ་ལ་ཆགས་བསྡད་འདུག་རྒྱུ་མཚན་དང་པོ་དེ་ཞུ་བ་ཡིན་ན་ང་རང་ཚོ་དབུ་ཁྲིད་བཟང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་རེད་བསམ་གྱི་འདུག་རྒྱུ་མཚན་གཉིས་པ་དེ་ལ་ང་རང་ཚོའི་གི་བོད་ཁྱིམ་གྱི་སློབ་གྲྭའི་སློབ་ཁྲིད་དགེ་རྒན་གྱི་སློབ་ཁྲིད་བྱེད་སྟངས་ཡིན་ནའི་རེད། ཁྱིམ་ཚང་ཨ་མ་ལགས་རྣམས་ཀྱི་བྱམས་སྐྱོང་དང་ད་ག་ནང་བཞིན་གྱི་ང་རང་ནང་མི་དང་སྤུན་མཆེད་ཀྱི་རྒྱབ་སྐྱོར་དང་རེ་བ་ལ་རེད་བསམ་གྱི་འདུག་རྒྱུ་མཚན་གསུམ་པ་དེ་ང་རང་གི་ནམ་རྒྱུན་གྱི་སྦྱང་སྟངས་དེ་ལ་རེད་བསམ་གྱི་འདུག་ནས་ཚན་རིག་སྡེ་ཚན་ཅིག་ཡིན་པའི་ཆ་ནས་ཚན་རིག་སློབ་ཚན་ལ་དེ་སྦྱང་དུས་སོ་སོ་གཅིག་པུ་མ་སྦྱང་བ་བྱས། སོ་སོ་རོགས་པ་མཉམ་དུ་གྲོས་བསྡུར་བྱས་ནས་རེད། སོ་སོ་རོགས་པ་ཕན་ཚུན་ལབ་པ་ཡིན་ནའི་རེད། ཨེ་འདྲ་བྱས་ན་ད་ཐབས་ལམ་འདི་བེད་སྤྱོད་བཏང་ནས་ཡིན་སྦྱངས་ན་ང་རང་གི་ད་གྲུབ་འབྲས་ཡག་སོན་གྱི་འདུག་བསམ་ནས་ང་རང་ཉམས་མྱོང་ཐོག་ནས་ཞུས་ཡོད། ཚང་མ་ལ་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཨ་མ་དཀོན་མཆོག་ལྷ་མོ་དང་པཱ་ལགས་གཞོན་ནུ་དོན་གྲུབ་ཀྱི་བུ་བསྟན་འཛིན་སྟོབས་ལྡན་ཡིན། ཨ་མ་མ་ན་ལི་དང་པཱ་ལགས་སྒང་ཏོག་ནས་ཡིན། ད་ལོའི་རྒྱ་གར་རྒྱལ་ཡོངས་ཡིག་ཚད་གྲུབ་འབྲས་94.2རག་བྱས། ཨང་དང་པོ་སོན་པ་དེ་ལ་དགའ་བོ་ཞེ་དྲག་བྱུང་། ཨ་ནི་ཆུང་དུས་ནས་ང་ལ་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་ཤིང་ང་སོན་ཐུབ་པ་དང་། ད་ང་ལ་ག་དུས་ནས་སློབ་སྦྱོང་ཐོག་ལ་རྒྱབ་སྐྱོར་བྱེད་མཁན་ངའི་ཨ་མ་ལགས་ཡིན། ཨ་ནི་ཨ་མ་ལགས་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ནང་མིས་ག་དུས་ནས་ང་ལ་གང་ཐུབ་ཐུབ་ཀྱིས་ངའི་སློབ་སྦྱོང་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ནང་མི་ལ་ངས་ད་ག་དུས་ནས་བཀའ་དྲིན་ཚོར་གྱི་ཡོད། ད་ལྟ་མུ་མཐུད་ཅིག་ངའི་སྒོ་ནས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་འཛིན་གྲྭ་ལྔ་པ་བར་དུ་ང་སམ་བྷོ་ཊ་ཉི་ལོ་མ་ན་ལི་བྱས། དྲུག་པ་ནས་བཅུ་པ་བར་དུ་བོད་ཁྱིམ་གོ་པལ་པུར། 11 12དེ་ཡིན་ནས་བོད་ཁྱིམ་སྦེ་ལ་ཀོ་པི་ཡིན། ཨ་ནི་ད་ལྟ་བར་དུ་དགེ་རྒན་ཧང་སང་ཡག་པོ་ཐུག་སོང་། ཨ་ནི་དགེ་རྒན་ཚང་མ་ལ་ད་གོ་སྐབས་འདི་བརྒྱུད་ཅིག་ངས་ཐུགས་རྗེ་གནང་ཞུ་ཡིན་ར། 2018ལོའི་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12ཀྱི་ཡིག་རྒྱུགས་ནང་ལ་ཅིག་གི་སྒྱུ་རྩལ་རིག་གནས་སྡེ་ཚན་ནས་ཨང་རིམ་དང་པོ་ལོན་པ་དེ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི། ཨོ་རྒན་ལགས་ཐུགས་རྗེ་གནང་། ལགས་འོང་། ད་སྤྱི་བཏང་ཅིག་གི་སྒྱུ་རྩལ་རིག་གནས་ཨར་ཊི་སམ་ད་གང་ལྟར་སྒྱུ་རྩལ་རིག་གནས་སྡེ་ཚན་ནང་ལ་90%ལྷག་སོན་དེ་གང་འཚམ་ཁག་པོ་རེད། ད་ཁྱོད་རང་ལ་ད་ལོ་ལོ་གི་ཡིག་རྒྱུགས་ནང་ལ་92%སོན་ཐུབ་པ་རེད། 92%ག་འདྲ་བྱས་ནས་ཐོབ་པ་རེད་པས། ཨོ། 92%ལབ་པ་ཡིན་ན། དེ་ནམ་རྒྱུན་ནས་ང་རང་སློབ་སྦྱོང་བྱས་དང་དེ་ཚོ་ཚགས་པར་དུས་ཚོད་ཏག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 ་ལ་སློབ་སྦྱོང་བྱས་དང་། དགེ་རྒན་གྱིས་སློབ་ཚན་བསླབ་དུས་ཙམ་པ་ཡིན་པ་ཡིན་ནའི་དེ་ཚོ་དུས་ཚོད་ཏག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 ་ལ་ང་ཚོ་གི་ནང་སྦྱོང་དེ་ཚོ་བྱས་དང་། མཉམ་དུ་ཟིན་བྲིས་དང་དེ་ཚོ་བཀོད་དང་དེ་འདྲ་ཚང་མ་བྱས། མཉམ་དུ་ང་ཚོ་ཡིན་པ་ཡིན་ན་དགེ་རྒན་དེ་ཚོ་གིས་སློབ་ཚན་བསླབ་དུས་ཙམ་པ་དེ་ཚོ་ཡག་པོ་ཞིག་ཉན། སློབ་ཚན་དེ་ཚོ་ཏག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 ་སྦྱང་བྱེད་དུས་ཙམ་པ་ཨ་ནི་འོ་དེ་92%ཨེ་འདྲ་ཞིག་སླེབས་རེད་བསམ་གྱི་འདུག། མཁས་མཆོག་ལགས་ཅིག་ད་ཡིག་རྒྱུགས་ཆེན་མོ་ཚར་བའི་རྗེས་སུ། ད་ཡིག་རྒྱུགས་ཀྱི་གྲུབ་འབྲས་ཅིག་ཡག་པོ་དེ་འདྲས་ཡོང་ཡས་གང་ལྟར་92%ལེན་ཐུབ་ཀྱི་རེད་བསམ་པའི་གི་ཚོད་དཔག་དང་རེ་བ་དེ་འདྲས་བྱུང་སོང་བས། ཡིག་ཚད་ཚར་ཚར་བའི་རྗེས་ལ་ར་ཨ་ནི་90%ལས་ལྷག་ག་ལེན་གྱི་རེད་ལབ་ང་རང་ཚོར་བ་དང་ཨ་ནི་འདྲ་རུ་བྱུང་སོང་། ཨ་ནི་རྗེས་ནས་རི་ཛལ་ཐོན་ཚར་བའི་རྗེས་ལ་92%ཡིན་དུས་ཙམ་པ་ཨ་ནི་ང་རང་གི་སྔོན་ནས་ཚོད་དཔག་བྱེད་རྒྱུ་ནང་བཞིན་དེ་ག་ཐོབ་དུས་ཙམ་པ་ང་རང་ཧ་ཅང་དགའ་བོ་བྱུང་། 90%ལྷག་ཐོབ་ཡས་ཀྱི་ཁྱོད་རང་སྒེར་ལ་གདེང་ཚོད་དེ་ག་འདྲ་བྱས་ནས་བྱུང་སོང་བས། ནམ་རྒྱུན་ཡིག་རྒྱུགས་བཏང་བའི་སྐབས་སུ་ད་སློབ་གྲྭའི་ནང་ལ་ཡིག་རྒྱུགས་མང་པོ་ཡོང་གི་རེད། འདི་ཚོའི་ནང་ལ་ཆ་ཅན་འདྲ་བོ་ཅིག་ཁྱོད་རང་ལ་90%ལྷག་ཐོབ་ཀྱི་ཡོད་རེད་པས། ག་འདྲ་རེད། ནམ་རྒྱུན་ནི་ཨ་ནི་ང་འཛིན་གྲྭ་ཁོ་རང་ནང་ཆུང་དུས་ནས་ཨང་ཀི་དང་པོ་དང་པོ་ལེན་བསྡད་ཡོད་ར། ཨ་ནི་ དམིགས་བསལ་གྱི་འཛིན་གྲྭ་11་དང་12་སྐབས་སུ་ཡིན་པ་ཡིན་ན་ང་རང་གི་སོ་སོ་རང་གི་འདོད་པ་ཡོད་རྒྱུ་སློབ་ཚན་ལ་སྦྱང་དུས་ཙམ་པ་ཨ་ནི་སོ་སོ་གི་དེ་ལ་འདོད་པ་ཡོད་དུས་ཙམ་པ་ཨ་ནི་འདི་སྦྱང་ཡ་ལ་འདོད་པ་དང་འདི་ཚང་མ་ཡག་ཡོད་དུས་ཙམ་པ་ཨ་ནི་ང་རང་ཡིན་པ་ཡིན་ནའི་དེ་ལ་འབད་བརྩོན་དང་ཨེ་འདྲ་ཞུ་དུས་ཙམ་པ་ང་རང་གི་90་སྒང་ལ་རག་གི་རེད་བསམ་ནས་རག་གི་རེད་བསམ། འཛིན་རིམ་12་ཀྱི་ཡིག་རྒྱུགས་ཆེན་མོའི་ནང་ལ་ཅིག་ཨང་རིམ་དང་པོ་ལོན་པ་དང་92%་ལོན་པའི་ཐད་ལ། ཁྱེད་རང་སྒེར་ལ་མྱོང་ཚོར་འདྲ་ཅིག་ག་འདྲ་བྱུང་སོང་། ཨ་ནི་ཐོག་མར་གྲུབ་འབྲས་འདི་གོ་དུས་ཙམ་པ་ར་ཨ་ནི་ང་རང་ལ་ཚོར་བ་སྐྱིད་པོ་ཤུགས་ཆེན་པོ་ཅིག་སླེབས་སོང་། ཨ་ནི་གཉིས་པ་ནི་ར་ང་རང་གི་ད་སོ་སོ་གི་ཕ་མ་གི་ཐག་རིང་པོ་ནས་དེ་སློབ་སྦྱོང་སྦྱང་ག་བཏང་དུས་ཙམ་པ་ཨ་ནི་ངས་དུས་ཚོད་དེ་འཕྲོ་བརླག་མ་བཏང་ནས་དུས་ཚོད་དེ་ཡག་པོ་ཟིན་ནས་ང་རང་གི་ཕ་མ་གི་བཀའ་དྲིན་འདི་ཚོ་དང་ཕ་མ་གི་དྲིན་ལན་ཚང་མ་འཇལ་ཐུབ་རྒྱུ་གི་ཚོར་བ་འདྲ་སླེབས། ཨ་ནི་དེ་གཞན་པ་ཧ་ལས་ན་མ་སུ་རི་བོད་ཁྱིམ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་གི་ཐུགས་རྗེ་བཀའ་དྲིན་འོག་ལ་ང་ཚོ་ལ་ང་རང་འདྲ་ཡིན་པ་མ་ཟད་ད་དུང་སློབ་ཕྲུག་མང་པོ་ཅིག་ལ་སློབ་སྦྱོང་སྦྱང་ཡག་གི་ཨེ་འདྲའི་གོ་སྐབས་རག་དུས་ཙམ་པ་ཨ་ནི་འདི་ཚང་མ་ང་ཚོ་གི་དུས་ཚོད་འཕྲོ་བརླག་མ་བཏང་རྒྱུ་རོགས་དང་ཨེ་འདྲ་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས། ཕ་མ་དང་ནང་མི་ད་ལྟའི་ཆ་ལ་བོད་ལ་ཡོད་ས་རེད། ཁོང་ཚོས་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ནང་ལ་ཨང་རིམ་དང་པོ་ལོན་པའི་གི་གནས་ཚུལ་དེ་ཚོ་མཁྱེན་གྱི་ཡོད་རེད། ལགས་འོང་གི་ལགས། ཨ་ནི་ང་ཚོ་ཁ་པར་ནང་འབྲེལ་བ་བྱུང་དུས་ཙམ་པ་ཨ་ནི་ཕ་མ་གཉིས་ལ་ཨ་ནི་ད་ལོ་བོད་པ་སློབ་ཕྲུག་ཡོངས་ནས་སྒྱུ་རྩལ་སྡེ་ཚན་ནང་ང་རང་གི་དང་པོ་ཐོབ་ཤག་ལབ་དུས་ཙམ་པ་ཨ་ནི་ཕ་མ་གཉིས་ཀས་ཧ་ཅང་དགའ་བོ་བྱུང་ཤག་ཨ་ནི་ད་དུང་ཕ་མ་གཉིས་ཀྱིས་མུ་མཐུད་ནས་སློབ་སྦྱོང་ཡག་པོ་བྱེད། ཨ་ནི་ང་ཚོ་ཡིན་པ་ཡིན་ནའི་ད་སོ་སོ་བོད་ལ་ཡིན་པ་ཡིན་ན་ཕྲུ་གུ་དེ་ཚོ་ལ་སློབ་སྦྱོང་དང་རིག་གཞུང་དང་སོ་སོ་སྐད་ཡིག་དང་ཨེ་འདྲ་སྦྱང་ཡག་གོ་སྐབས་མེད་དུས་ཙམ་པ་ཁྱོད་ལ་ད་ད་ལྟ་ཕར་རྒྱ་གར་ལུང་པ་ལ་རང་དབང་ཡོད་དུས་ཙམ་པ་དེ་ཚང་མ་སྦྱང་ཡག་གི་གོ་སྐབས་དང་ཨེ་འདྲ་ཡོད་དུས་ཙམ་པ་ཁྱོད་ཀྱིས་དེ་འཕྲོ་བརླག་མ་བཏང་བ་བྱས་ཨེ་ཡག་པོ་ཞིག་སྦྱང་ད་དུང་མུ་མཐུད་ནས་སློབ་སྦྱོང་ཡག་པོ་བྱེད་ལ་ཨེ་འདྲ་དགའ་བསུ་མང་པོ་ཞུས་སོང་། ཅིག་ནང་མི་ཆ་ཚང་ཅིག་བོད་ལ་ཡོད་རེད་པས་ག་འདྲ་རེད། ང་རང་མཉམ་དུ་ར་བོད་ནས་ཡོང་དུས་ཙམ་པ་ཨ་ནི་ང་རང་མཉམ་དུ་ང་རང་གི་སྤུན་ཀྱག་ཆུང་བ་བུ་དང་ཨ་ནི་ཨ་ཅག་ཡོད་རེད། ཨ་ནི་དེ་མ་ཡིན་པ་ང་རང་གི་ཨ་མ་གི་སྤུན་ཀྱག་ཨ་ཞང་དང་སྲུ་མོ་དེ་འདྲ་མང་པོ་ཅིག་ཡང་རྒྱ་གར་ལ་སླེབས་ཡོད་རེད་སློབ་སྦྱོང་བྱེད་ག་ཡིག་རྒྱུགས་ཆེན་མོའི་ཆེད་དུ་གྲ་སྒྲིག་དང་རང་སྦྱོང་འདི་ཚོ་ཨང་རིམ་དང་པོ་སོན་ཡས་ལ་དམིགས་ནས་ཁྱོད་རང་གིས་རང་སྦྱོང་དང་གྲ་སྒྲིག་གནང་བ་རེད་པས། ཡང་ཡིག་རྒྱུགས་ཀྱི་གྲུབ་འབྲས་ཡག་པོ་ཅིག་ཐོབ་ཡས་ཆེད་དུ་གྲ་སྒྲིག་དང་རང་སྦྱོང་འདི་ཚོ་གནང་ཡིན་པས། རང་སྦྱོང་དང་འདི་འདྲ་བྱེད་དུས་ཙམ་པ་ག་དུས་ཡིན་ན་དང་ཤོས་བསམ་བློ་ག་བཏང་གི་ལབ་ན་མ་འོངས་པ་ལ་ང་རང་གི་ད་མི་སློབ་སྦྱོང་ཡོད་རྒྱུ་མཉམ་དུ་ཨ་ནི་བཟང་སྤྱོད་དང་ཨེ་འདྲ་ཡོད་རྒྱུ་མི་ཆགས་ཀྱི་འདོད་པ་ཡོད་དུས་ཙམ་པ་ང་རང་གི་སློབ་སྦྱོང་བྱེད་ཡོད་ར། ཨ་ནི་སློབ་སྦྱོང་བྱེད་དུས་ཙམ་པ་ཡིན་པ་ཡིན་ནའི་ང་རང་ལ་བརྒྱ་ཆ་མཐོ་པོ་རག་ཡ་གཅིག་པུ་བསམ་བློ་མ་ཡིན་པ་ར། དེའི་མཉམ་དུ་སོ་སོ་ལ་ཤེས་བྱ་ཡོན་ཏན་འགྲོ་དང་ཨ་ནི་སོ་སོ་ལ་བཟང་སྤྱོད་དང་དེ་འདྲའི་ག་ཚོད་མང་མང་ཐོབ་པའི་གི་ཆེད་དུ་སློབ་སྦྱོང་བྱེད་ཡོད། བརྒྱ་ཆ་གཅིག་པུ་ལ་མ་ཡིན་པ། ཡིག་རྒྱུགས་ཆེན་མོའི་གི་ཆེད་དུ་གྲ་སྒྲིག་བྱེད་སྟངས་དེ་ཚོ་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ནམ་རྒྱུན་ནི་ཉི་མ་ཉི་མ་ལ་སློབ་སྦྱོང་འདི་ཚོ་སློབ་ཚན་འདི་ཚོ་ཏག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 ་སྦྱང་། དགེ་རྒན་གྱིས་དེ་རིང་ག་རེ་ནང་སྦྱོང་ཁྲིད་པ་ཡིན་ན་ར་འདི་ལམ་སང་ནང་ལ་ཕར་འགྲོ་ནས་ཨ་ནི་འདི་ཚང་མ་ལྟ་རྟོག་བྱས་འགྲོ་དང་ཨ་ནི་དགེ་རྒན་གྱིས་ག་ལབ་རྒྱུ་འདི་ཀློག་དེབ་འགོ་ནས་ཀློག་ཨ་ནི་སློབ་ཚན་ནང་ལོགས་ཅིག་བྱེད། ཕར་ཚུར་ང་ཚོ་སློབ་ཕྲུག་ཕར་ཚུར་གོ་བསྡུར་རོགས་བྱེད། ཨ་ནི་འོ་འདྲ་བྱེད་ཡོད་ར། ཨ་ནི་ཡིག་ཚད་མ་ལོན་སྔོན་ལ་ལབ་དུས་ཙམ་པ་ཨ་ནི་ད་ང་ཚོ་གི་དེའི་སྒང་ལ་བསྐྱར་སྦྱོང་ལབ་ཡོད་ར། བསྐྱར་སྦྱོང་འདི་ངས་ཡག་པོ་དཔེ་བྱེད་ཕྱིན་ར། ད་ཚང་མ་སྦྱངས་ཚར་དུས་ཙམ་པ་ང་ཚོ་ཡི་དེ་བསྐྱར་སྦྱོང་འདི་དཔེ་གལ་ཆེན་པོ་ཆགས་ཡོད་ར། ཨ་ནི་འོ་དེ་བཞིན་ནི་བསྐྱར་སྦྱོང་འདི་ག་ཚོད་ཡག་ཡག་བྱེད་ཐུབ་ཡག་གི་འབད་བརྩོན་བྱེད། ད་དཔེར་ན་ཉི་མ་རེ་རེའི་ནང་ལ་ཆུ་ཚོད་ག་ཚོད་ཞིག་ནང་སྦྱོང་གནང་ཡོད་རེད་པས། དཔེར་ན་ཞོགས་ཀས་སྔ་ལོས་ལངས་ཡོད་རེད། དགོང་དག་ཕྱི་ལོས་ཉལ་གྱི་ཡོད་པས། ཅིག་འདི་འདྲས་ཀྱི་གང་ལྟར་ཅིག་རང་སྦྱོང་ཆེད་དུ་དུས་ཚོད་མང་ལོས་རོ་ཅིག་བཏང་ཡིན་པས། ཞོགས་པ་ལབ་པ་ཡིན་ན་ཨ་ནི་ཞོགས་པ་སྔ་པོ་ལངས་ནས་སྦྱང་ཡ་ཡོད། ཆུ་ཚོད་4་པ་5་པ་དེ་མ་ལ་ལངས་ནས་སྦྱང་ཡ་བྱེད་ཡོད། ཨ་ནི་དགོང་དག་ཡིན་པ་ཡིན་ན་ཆུ་ཚོད་10་པ་དེ་ཡོད། ཨ་ནི་དེ་རྗེས་ལ་ཨ་ནི་ཕྱིན། ཉིན་གུང་ཡིན་པ་ཡིན་ན་ཡོད། ཨ་ནི་ཆུ་ཚོད་2-3་སྦྱང་གི་ཡོད། མཁས་མཆོག་ལགས། ཁྱེད་ཀྱིས་གང་ལྟར་སློབ་ཚན་དགའ་ཤོས་དེ་ག་རེ་བས། སློབ་ཚན་ག་རེ་ཐད་ལ་བརྒྱ་ཆ་མཐོ་ཤོས་རག་སོང་བས། སློབ་ཚན་དགའ་ཤོས་འདི་ཨ་ནི་ང་ཚོ་སྲིད་ཀྱི་སློབ་ཚན་འདི་རེད་ན། Political Science འདི། ཆབ་སྲིད། ལའང་ཨ་ནི་བརྒྱ་ཆ་མཐོ་ཤོས་འདི་ར་ཨ་ནི་རྒྱལ་རབས་ལ་ར་ང་ཚོ་ History ལ་ར། ཆབ་སྲིད་རིག་གནས་ལ་དགའ་མོས་ཆེན་པོ་ག་རེ་ཅིག་གནང་གི་ཡོད། ཆབ་སྲིད་རིག་གནས་ལ་ཨ་ནི་འདིའི་སློབ་ཚན་འདི་སྦྱང་དུས་ཙམ་པ་ར་ཨ་ནི་ག་དུས་ཡིན་པ་ཡིན་ན་སོ་སོ་སྒྲུང་དེ་རེ་འགྲོ་བསྡད་ཤོར་གྱི་འདུག་ར། སློབ་ཚན་འདི་སྲིད་སྒང་ལ་ཡིན་དུས་ཙམ་པ་ཨ་ནི་ ཁྲིམས་དང་ཨ་ནི་འདི་སྒང་ལ་སོ་སོ་ལ་ཐོབ་ཐང་ག་རེ་ག་རེ་ཡོད་མེད་འགྲོ་དང་ཨ་ནི་མི་གཞན་པ་ལ་ག་རེ་ག་རེ་ཡོད་མེད། ཨ་ནི་རྒྱལ་ཁབ་ཅིག་ལ་ཡིན་པ་ཡིན་ན་ང་ཚོ་སྲིད་འདི་དཔེ་གལ་ཆེན་པོ་ཆགས་དུས་ཙམ་པ་ཨ་ནི་སྲིད་ཀྱི་སློབ་ཚན་འདི་འདི་ནང་ལོགས་ལ་ང་རང་ཚོ་ད་རང་དབང་གི་ལུང་པ་ནང་བསྡད་དུས་ཙམ་པ་ཨ་ནི་ང་ཚོ་ད་ལྟ་རྒྱ་གར་གྱི་སྲིད་སྦྱང་དགོས་ར། རྒྱ་གར་གྱི་སྲིད་ནང་ལོགས་ལ་ག་རེ་ག་རེ་ཡོད་མེད་དང་འདི་ཚང་མ་དགེ་རྒན་གྱིས་མར་འགྲེལ་བཤད་རྒྱག་དུས་ཙམ་པ་རེད། ཚགས་པར་ནང་ལོགས་ཡོད་ན་ཡང་རེད། འདི་ཚང་མ་ལ་ལྟ་དུས་ཙམ་པ་ཨ་ནི་སོ་སོ་ལ་འདོད་པ་ཤུགས་ཆེན་པོ་སླེབས་དེ་འདྲའི་སྒང་ལ་ལྟ་ཡ་འགྲོ་དང་ཨ་ནི། ད་དེ་བྱེད་དུས་ཙམ་པ་ཁྱེད་ཚོ་ལ་མ་འོངས་པའི་ཁྱོད་རང་གི་དམིགས་ཡུལ་འཆར་གཞི་འདི་ཚོ་ག་རེ་ར་ཆགས་ཀྱི་རེད་པས། མ་འོངས་པ་ལ་ཨ་ནི་ང་ལྡི་ལི་ཡུ་ནི་ཝར་སི་ཊི་ལ་འགྲོ་ནས་ཨ་ནི་སྲིད་ཀྱི་སློབ་ཚན་འདི་མུ་མཐུད་ནས་སྦྱང་དགོས་བསམ། ལགས་ལགས། འདི་སྒང་ལ་རིག་བྱེད་རྐང་འཛིན་བྱེད་དགོས། འཛིན་རིམ་12ཀྱི་ཡིག་རྒྱུགས་ཆེད་དུ་སློབ་སྦྱོང་བྱེད་སྟངས། གྲ་སྒྲིག་བྱེད་སྟངས། རང་སྦྱོང་བྱེད་སྟངས། དེ་ཚོའི་ཉམས་མྱོང་གི་ཐོག་ནས་ད་གཞོན་ནུ་ན་གཞོན་ཚོ་ལ་སློབ་གསོ་ལམ་སྟོན་འདྲ་བོ་དེ་འདྲ་ག་རེ་ཡོད། ད་ཡིག་རྒྱུགས་ཆེད་དུ་གྲ་སྒྲིག་བྱེད་མཁན་མང་པོ་ཡོང་གི་རེད། མ་འོངས་པ་ལ་གང་ལྟར་ཡིག་རྒྱུགས་བཏང་བ་ཡིན་ན་ཡིག་རྒྱུགས་ཀྱི་གྲུབ་འབྲས་ཡག་པོ་ཐོབ་ཡས་ལ་ག་རེ་ག་རེ་བྱེད་དགོས་ཀྱི་འདུག་དགོངས་ཀྱི་འདུག་གས། ཐོག་མ་དེ་ག་ཆགས་པ་ལབ་ན་ང་རང་ཚོ་གི་བོད་པ་ཕྲུ་གུ་ནང་ལོགས་ལ་ད་སྐྱོན་ལས་ར་འོ་དེ་ཤུགས་ཆེ་ཤོས་ག་བྱུང་བ་ལབ་ན་ང་རང་ཚོ་གི་དེ་རིང་ཡི་གེ་ག་བསླབ་པ་ཡིན་ནའི་ར་འོ་དེ་ད་དེ་རིང་རང་མ་ལྟ་བ་བྱས་ར་ང་ཚོ་བསགས་ནས་བཞག་བཞག་དགོས་ར། ལས་ཀ་དེ་ད་དེ་རིང་སྦྱང་ཡ་ཚབ་ལ་ཡང་སང་ཉིན་སྦྱང་དགོས་ཨེ་འདྲ་བསམ་དགོས། འོ་འདྲ་མ་བྱེད་པ་བྱས་ར་ཉི་མ་ཉི་མ་ལ་ང་ཚོ་ག་རེ་ག་རེ་བསླབ་ཀྱི་འདུག་དགེ་རྒན་དང་ག་རེ་ཡིན་པ་ཡིན་ནའི། ཉི་མ་ཉི་མ་ལ་འོ་དེ་སྦྱང་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་ཐོག་མ་དེ། གཉིས་པ་དེ་ག་ཆགས་པ་ལབ་ན་ང་ཚོ་གི་དགེ་རྒན་གྱིས་མར་བསླབ་དུས་ཙམ་པ་ར་ང་རང་ཚོ་གི་དགེ་རྒན་ལ་ཡར་ཉན་མ་བསྡད་པ་བྱས་ར་དགེ་རྒན་གྱི་ཚིག་ང་ཚོ་གི་གལ་ཆེ་ཡ་ཆེ་ཡ་ག་དེ་ག་དེ་ལ་ཡོད་འདུག་དེ་ཚང་མ་ང་ཚོ་གི་ཟིན་བྲིས་བཀོད་ཡ་དེ་ཚོ་གལ་ཆེན་པོ་ཆགས་ཡོད་ར། ཨ་ནི་གཞན་པ་གསུམ་པ་དེ་ག་ཆགས་པ་ལབ་ན་ང་རང་ཚོ་གི་ཡི་གེ་ལ་སློབ་སྦྱོང་ལ་དེ་མི་འདུག་ང་རང་ཚོ་གི་ཡིག་ཚད་བཏང་ཡ་གཅིག་ད་ང་ཚོ་གི་སོ་སོ་ལ་ཡོ་ག་དུས་སྦྱང་སློབ་ཚན་སྦྱང་དུས་ཙམ་པ་ཡིན་པ་ཡིན་ནའི་འདི་ལ་ཡོ་ང་ཚོ་གི་འདོད་པ་ལབ་དེ་དགོས་ཡ་གལ་ཆེན་པོ་དཔེ་ཆགས་དགོས། ག་འདྲ་རོ་སྦྱང་ཡིན་ན་འདོད་པ་མེད་དུས་ཙམ་པ་སོ་སོ་གི་ག་རེ་སྦྱང་བ་ཡིན་ནའི་སྣང་བ་དེ་ཡང་བསྡད་དུས་ཙམ་པ་ཨ་ནི་སློབ་སྦྱོང་ལ་ཡོ་ང་ཚོ་གི་ག་རེ་དོ་སྣང་རྩེ་གཅིག་ཏུ་སྤྲད་ཐུབ་ཀྱི་མ་རེད། འོ་བྱས་ནས་ཨ་ནི་ང་ཚོ་གི་ད་ན་གཞོན་འདི་ཚོ་ལ་ག་ལབ་ཡིན་ན་སློབ་སྦྱོང་སྦྱང་ཡ་འདི་ཚོ་ཡིན་པ་ཡིན་ན་དུས་ཚོད་ཏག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 ་ལ་སྦྱང་། ཨ་ནི་ང་ཚོ་གི་ད་འདོད་ད་གཞན་པ་གི་ཕྱིའི་ཁོར་ཡུག་འདི་ཚོ་ལ་སྣང་བ་མ་ཡེངས་བྱས་ར་ཨ་ནི་ང་ཚོ་གི་ད་ཡིག་རྒྱུགས་སླེབས་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ད་དེ་དུས་ཙམ་པ་ག་བྱེད་ཡ་དུས་ཚོད་ལ་ན་ང་ཚོ་གི་བསྐྱར་སྦྱོང་བྱས་འགྲོ་དང་ཨ་ནི་ང་ཚོ་གི་སྔོན་མ་ལོ་ལ་ཨ་ནི་ང་ཚོ་གི་ཡིག་རྒྱུགས་ག་འདྲ་ག་འདྲ་སླེབས་འདུག་འདི་ཚང་མ་ལྟ་ཡ་འགྲོ་དང་ཨ་ནི་འདི་ཚོ་གལ་ཆེན་པོ་ཆགས་དགོས། གཞི་རིམ་སློབ་སྦྱོང་ཆ་ཚང་ཅིག་མ་སུ་རི་བོད་ཁྱིམ་ནས་གནང་ཡོད་པ་སོང་ཙང་། ཅིག་ད་མ་སུ་རི་བོད་ཁྱིམ་གྱི་དགེ་ལས་སློབ་ཕྲུག་ཚོ་ལ་བརྡ་ལན་འདི་འདྲ་ཡོད་པས། བརྡ་ལན་དམིགས་བསལ་འདི་འདྲ་གནང་ཡ་ཡོད་པས། ལའོ། ད་ང་རང་འདྲ་ཆགས་ཡིན་ན་ཆུང་དུས་ད་ལོ་6ནས་བྱས་ནས་ཨ་ནི་ད་ལྟ་ང་ག་འདྲ་ཡོད་པ་དེ་ཚང་མ་ར་ཨ་ནི་མ་སུ་རི་བོད་ཁྱིམ་ཁྱིམ་ཚང་ཆེན་པོ་དེའི་ནང་ལོགས་ཡོད་རྒྱུ་གི་དགེ་རྒན་ཕ་མ་ཨ་ནི་ང་ཚོ་གི་ལས་བྱེད་ག་འདྲ་འདྲ་ཕྱིན་པ་ཡིན་ནའི་ཚང་མ་གི་ཐུགས་རྗེ་བཀའ་དྲིན་འོག་ལ་ཡིན་ར། ཨ་ནི་འདི་ནང་ལོགས་ཡིན་པ་ཡིན་ན་ང་རང་གི་ནང་ད་བོད་ལ་ཡོད་དུས་ཙམ་པ་ཨ་ནི་ད་མ་སུ་རི་བོད་ཁྱིམ་དེ་ང་རང་གི་སོ་སོ་གི་དངོས་གནས་ཀྱི་ནང་འགྲོ་ལ་ཨེ་འདྲ་འགྲོ་ལ་ཚོར་བ་སླེབས་འདུག་ར། ཨ་ནི་མ་སུ་རི་བོད་ཁྱིམ་གྱི་ཐུགས་རྗེ་བཀའ་དྲིན་འདི་ངས་བརྗེད་ཐབས་ཁོ་རང་མི་འདུག་ཨ་ནི་དེ་ག་ནང་བཞིན་ཕ་གིའི་ནང་ལོགས་ལ་ཡོད་མཁན་གྱི་དགེ་རྒན་དང་ཕ་མ་དང་ཨ་ནི་ང་ཚོ་གི་ལས་བྱེད་ཚང་མ་ལ་ཨ་ནི་ངས་ཐུགས་རྗེ་གནང་ཞུ་ཡིན། ད་ལྟ་བར་དུ་ང་ཚོ་བོད་ཕྲུག་མང་པོ་ཅིག་ལ་རོགས་རམ་གནང་ཡོད་རེད། ང་ཚང་མ་ལ་ཐུགས་རྗེ་གནང་ལབ་ལ། ད་དེ་ནས་ཁྱེད་ཚོ་ལ་ད་ཁྱེད་རང་གི་རྒྱབ་ལྗོངས་ལོ་རྒྱུས་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ང་རང་འདྲ་ཆ་བཞག་ཡིན་ན་ཨ་ནི་2004ལ་ཨ་ནི་ང་རང་ལོ་དེ་དུས་ཙམ་པ་6ཡིན་ར། ཨ་ནི་དེ་དུས་ཙམ་པ་ང་རང་བོད་འདི་མར་སླེབས་པ་ཡིན་ར། ཨ་ནི་དེའི་མཉམ་དུ་ཨ་ནི་ང་རང་གི་སྤུན་ཀྱག་བུ་ཆུང་བ་མཉམ་དུ་ཡོད་ར། ཨ་ནི་ཁོ་ཡིན་པ་ཡིན་ནའི་ད་ལོ་རང་འཛིན་12ང་རང་མཉམ་དུ་ཐོན་རེད། ཨ་ནི་ང་རང་གི་ཕ་མ་གཉིས་ཀ་ཨ་ནི་ད་ང་ཚོ་གི་བོད་རང་ལ་ཡོད་ར། ཨ་ནི་དེ་ལ་ཡིན་པ་ཡིན་ན་ང་རང་གི་ཨ་མ་གི་སྤུན་ཀྱག་དང་ཨ་ནི་ང་རང་གི་པཱ་ལགས་ཀྱི་སྤུན་ཀྱག་དེ་འདྲས་ཡོད། བོད་ནས་2004ལོ་ལ་ཚུར་བཙན་བྱོལ་ལ་ཕེབས་ཡིན་གསུངས་སོང་། བོད་ནས་ཚུར་རྒྱ་གར་ལ་སླེབས་པའི་རྗེས་སུ་ཕ་མ་ཚོ་ཐུག་མཁན་གྱི་གོ་སྐབས་བྱུང་སོང་། ལགས་འོང་བྱུང་མ་སོང་ལགས། ཨ་ནི་ཕ་མ་ཚོ་དྲན་གྱི་འདུག་གས། དྲན་གྱི་འདུག་ད་ཡིན་ནའི་ཐུག་མཁན་གོ་སྐབས་མ་བྱུང་བ་དེ་ད་བོད་མི་མང་ཆེ་བས་བོད་ནས་ཚུར་བྲོས་བྱོལ་ཡོང་མཁན་བོད་མི་མང་ཆེ་གི་གནས་སྟངས་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་དེང་སང་ཅིག་སྐད་འཕྲིན་དང་ད་འདི་འདྲས་ཀྱི་མཐུན་རྐྱེན་ཡག་པོ་ཡོད་དུས་ཙམ་པ་ཁ་པར་ཐོག་ནས་འབྲེལ་བ་གནང་ཐུབ་ཀྱི་འདུག་གས། ལགས་འོང་རྒན་ལགས། ཁ་པར་ཐོག་ནས་སྐད་ཆ་བཤད་སྟངས་འདི་འདྲས་ད་བྱུང་གི་འདུག་ཨ་ནི་ཁོང་ཚོའི་གནས་སྟངས་ག་འདྲས་འདྲ་བོ་ཅིག་ཡོད་རེད་ད་ལྟའི་ཆ་ལ། ད་ལྟའི་ཆ་ལ་པཱ་ལགས་ཨ་མ་གཉིས་ཀ་ད་ལྟ་ང་ནི་ ངའི་པཱ་ལགས་ཨ་མ་གཉིས་ཀ་ཞིང་པ་རང་། ཨ་ནི་ཁོ་རང་གཉིས་ཀ་ད་ལྟ་རྡེའུ་དང་འདི་རེད། མཁས་མཆོག་དབང་མོ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། རྒན་ལགས་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།